ད་དེ་སྒྲུང་ཅིག་ཡོད་རེད། ད་གད་མོ་ལ་ང་ནི་དེ་གད་མོ་ཁྱོད་ཅིག་ཨ་ནེ་ཅིག་ཨ་ནེ་ཅིག་སོ་པ་བཏང་འདུག་བ་རྒྱ་མི་ཕན་ཚུན། ཨ་ནེ་དེ་སོ་པ་བཏང་བྱས་དེ་ཚོ་དོན་གཅོད་ཁང་ལ་བསྡད་པ་རེད་ཨ་ནེ་དེ། བལ་ཡུལ་དོན་གཅོད། འོ་བལ་ཡུལ་དོན་གཅོད་ཁང་ལ་སྣེ་ལེན་ཁང་ལ་བསྡད་འདུག་ཨ་ནེ་དེ། ཨ་ནེ་སྙིང་རྗེ་པོ་ཞེ་པོ་འདུག་བ་ཨ་ནེ། འདྲ་ཆགས་པོ་ཞེ་པོ་ཅིག་ཨ་ནི་ཁོ་བུ་རེད་འདུག་བ། བུ་དེ་ཨ་ནེ་ཆགས་འདུག་བ། བུ་དེ་ཨ་ནེ་ཆགས་བྱས་འདྲ་ཆགས་པོ་ཞེ་པོ་ཅིག་ཨ་ནི། ང་ཚོ་དོན་གཅོད་ཁང་གི་གསང་སྔགས་ཆོས་གླིང་གི་ད་ལྟའི་སྐུ་ངོ་ཅིག་ཡོད་རེད། ཏག་ཏག་རེད་དེ། ད་སྐུ་ངོ་ཅིག་ད་ལྟ་དེ་ཁོ་འདྲ་ཆགས་པོ་སོང་ཙང་ག་ཐག་ཆོད་ནས་ཟ་ཁང་དེ་པ་མང་པོར་ཁྲིད་པ་རེད་ས། དེ་པ་ཁ་ལག་ཟ་ཁང་མཉམ་དུ་ལ། ཁ་ལག་ཟ་ཁང་མཉམ་དུ་ཁྲིད་ཨ་ནི་ཕར་བྱས་ཚུར་བྱས་ཨ་ནི་དེ་ནས་རྒྱ་གར་ཕྱིན་པ་རེད་པ། རྒྱ་གར་ཕྱིན་རྡ་རམ་ས་ལ་དེ་པ་ཕྱིན་ཡར་བྱས་ཕར་བྱས་ཚུར་བྱས་ག་ཚོད་བྱས་ཨ་ནི་ཉི་མ་གཅིག་རྒྱ་གར་ཚ་བ་ཆེན་པོ་རེད་པ། ལྡི་ལི་དེ་པ་ཕྱིན་ཏེ་ཚ་བ་ཞེ་པོ་བྱས་གཅིག་ཕྱིན་བྱས་བསྡད་ཚུལ་ཨ་ནི་ཉལ་བྱས་བསྡད་འདུག་ག་གང་ག་ཉལ་བྱས་བསྡད་དུས་སྐྱེ་དམན་ཅིག་གཅིག་མཐོང་འདུག་ག་ག་རེ་ཡིན། ཉལ་བྱས་བསྡད་དུས་སང་ར་འདྲ་པོ་ཁོ་ཚོ་ཁོ་མཐོང་འདུག་ག་ཨ་ར་ད་གད་མོ་ལངས་ནས་ཁོ་མཐོང་འདུག་ག་བོད་དེ། ཨེ་ནི་ཧ་ལས་ས་ཅིག་འོ་དེ་ལ་ཨ་ཕོ་ཧོ་ཨ་ཕོ་ཧོ་སོ་རེ་ཞིག་འདུག་མི་ཞིག་འདུག་པགས་ཚག་ཁོང་ཚོས་ཁོང་འོ་བེད་དམག་རང་པི་སུ་མི་ག་ནི་ད་གད་མོ་པགས་ཚག་པ་དེ་སུ་ང་ར་གད་མོ་ཤོར་ནི་ཡ་མཚན་པོ་རེད་མ་དེ་དེ་ཡ་མཚན་པོ། ཨ་ནི་དེ་ད་དུས་ཚོད་ཁྲོམ་དེ་སྙིང་རྗེ་པོ་མི་འདུག་གས། ཡ་མཚན་པོ་དེ་འདྲ་ཡོད། ང་དེ་ད་ཅི་ཞུ་ཡ་ཡིན་པས་དེ་བྱས་བཞག་འདི་ནི་ཚ་བ་ཆེན་པོ་རེད་པ། ཁོ་རྐང་པ་རྒྱན་ཉལ་བྱས་བསྡད་འདུག་ཁོ་གང་ཚོ་ཅང་ལ་ལོག་རྒྱབ་དུས་ཙམ་ནི་ཁོ་ཁྲུ་ལེ་ཐོན་ད་ཨ་ལོ་ད་ཨ་ཡོ་ད་གད་མོ། དེ་རྗེས་ལ་ང་ཚོས་སྐུ་ངོ་ལ་བརྙས་ཞེ་པོ་བསྐོ་མྱོང་། བྱ་སྒོ་སྐུ་ངོ་ཁྱོད་རང་ད་དཔེ་རང་རེད། དེ་ནི་ཁ་ལག་ཟ་ག་ག་ས་ག་ཁྲིད་འདུག་བ། མཆོད་རྟེན་འདུག་བ་རེད་དེ། སྐུ་ངོ་དབུ་དམར་པོ་རེ་ཞོག་རེད་སྐད་ཡང་མ་ར། ང་ཚོས་སྐུ་ངོ་ཁྱོད་རང་ད་དཔེ་སེམས་ཤུགས་འདུག་ད་ཟེར་རོ། དེ་ཨ་ནི་དེ་ཞེ་པོ་ཁྲིད་འདུག་བ་ཁ་ལག་ཟ་ག་ཆེ་ཚོད། སྐུ་ངོས་མགོ་ཕུ་ཚུ་ཕུ་བྱས་ད་དེ་འདྲའི་ཁ་ཁ་ཟེར། ཨ་ཡོ།